ཡ་རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། མ་མཇལ་ཡ་རང་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་དེ་རིང་ངས་གཏམ་བཟང་ཅིག་ཞུ་ཡ་ཡོད། དམིགས་བསལ་ཁ་ལོ་ར་འགྲོ། ད་ཁ་ལོ་ར་འགྲོ་ཟེར་ན་རེད། ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལ་ག་བ་བཞུགས་པ་ཡིན་ན་ཨ་ནི་ད་གང་ལྟར་ང་རང་ཚོ་ཚང་མ་ལ་གཏམ་བཟང་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟ་ང་ཚོ་ཁ་ལོ་ར་ཌོ་ཨ་རི་ནས་ཨ་ནི་ཁ་ལོ་ར་ཌོ་མངའ་སྡེ་དེའི་ནང་དེ་ནས་ཨ་ནི་ང་ཚོ་བོད་པ་བསྡད་ས་མང་ཆེ་ཤོས་དང་བོད་པ་མང་ཤོས་བསྡད་ས་ས་ཆ་དེའི་གི་སི་ཊི་ཟེར་ན་རེད། བསྡད་ས་ས་ཆ་དེའི་གི་མངའ་སྡེ་མངའ་སྡེ་མ་རེད་ག་རེ་ཟ། ཤན་ཨ་ནི་དེ་ནས་ད་སང་ཉིན་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ལ་ད་ཁོ་རང་ཚོ་གི་ཨ་ནི་འཚམས་འདྲི་དང་ཨ་ནི་སྐུ་མདུན་གྱི་མཛད་རྣམ་དང་ད་དེ་ཚོ་ཨ་ནི་མི་ཡག་པོ་ཧ་ལས་པ་གི་ཡག་པོ་ཁོ་ཚོ་གི་དེ་འདྲའི་ཞིབ་འཇུག་བྱས་ནས་ཨ་ནི་དེ་འདྲ་གནང་། ཨ་ནི་སི་ཊི་ཤན་གྱི་ད་ཚོགས་འདུ་ཁག་ལ་ཨ་ནི་ཁོ་རང་ཚོ་ཐག་གཅོད་བྱས་ནས་ཨ་ནི་སྐུ་མདུན་གྱི་སྐུ་ཡི་འཁྲུངས་སྐར་དེ་ལ་ཨ་ནི་བྱམས་བརྩེའི་ཉིན་མོ་ཟེར་ཡ་གི་ཨ་ནི་གཏན་འབེབས་བྱུང་སོང་། དེ་འདྲ་ཡིན་དུས་སྐབས་སུ་ལ་ད་ཁ་ལོ་ར་ཌོ་ནས་དངོས་གནས་དྲང་གནས་ཀྱི་གཏམ་བཟང་ཅིག་ཐེངས་མ་དང་ཤོས་འདྲ་བོ་རེད་བསམ་གྱི་འདུག་ཨ་ནི་དེ་འདྲ་མ་སི་ཊི་ཅིག་གི་ཨ་ནི་དེ་འདྲ་གཏན་འབེབས་གནང་ཡ་དེ། དེ་ཡིན་ཙང་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ད་གང་ལྟར་ང་རང་ཚོ་གི་གོང་ས་མཆོག་སྐུ་ཡི་འཁྲུངས་སྐར་ལ་ད་ལོ་དགུང་ལོ་90ལ་ཕེབས་པའི་གི་གོ་སྟོན་དེ་ལ་ཡ་ཨ་ནི་ང་རང་ཚོ་འཛམ་བུ་གླིང་ག་ས་ག་ནས་ཨ་ནི་བྱམས་བརྩེའི་ལོ་ཟེར་བ་གི་ནང་བཞིན་གྱི་ནི་ང་ཚོ་འདི་གི་ས་གནས་བོད་པ་བཞུགས་ས་མང་ཆེ་ཤོས་བསྡད་ས་ས་ཆ་སི་ཊི་དེ་གའི་ཡ་ང་ཚོ་བྱམས་བརྩེའི་ཉིན་མོ་ཟེར་ཡ་ཅིག་ཨ་ནི་July6ད་ལྟ་ཕྱི་ཟླ་7པའི་ཚེས་པ་6དེ་ལ་ཨ་ནི་འོ་དེ་འདྲ་ཅིག་གཏན་འབེབས་བྱུང་ནས་ཨ་ནི་ང་ཚོ་ལ་མ་ཡིག་ཆ་དང་ང་ཚོ་གི་ཡ་མཇལ་ཡ་དང་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གི་ཡ་ལ་ཁོང་རྣམ་པ་ལ་བོད་རྒྱལ་དར་དང་ཨ་ནི་སྐུ་མདུན་གྱི་མཛད་རྣམ་བཅས་བྱ་ཆོག་གི་དེབ་དང་ད་དེ་ཚོ་ཡ་ཁོང་རྣམ་པ་ལ་ཕུལ། ཨ་ནི་ཁོ་རང་རྣམ་ཚོ་དཔེ་དགའ་པོ་བྱུང་སོང་། དེ་འདྲ་ཡིན་ཙང་ཨ་ནི་ཁ་ལོ་ར་ཌོ་ལ་བཞུགས་མཁན་ཙམ་པའི་གི་ཨ་ནི་ཚང་མ་བོད་པ་ཚང་མ་ལ་ཨ་ནི་འོ་དེ་གཏམ་བཟང་ཅིག་ཞུ་ཡ་ཡོད། རྣམ་པ་ལྷན་རྒྱས་ཚོ་ཨ་ནི་ང་ཚོ་གི་དེ་ཕ་ཕྱོགས་ལ་པར་རྒྱབ་རྒྱུ་དང་ཨ་ནི་འགའ་ཤས་ཅིག་དེ་ཕར་ལ་མ་བརྙན་ཐུང་དེ་དེ་ལ་མ་བཏང་ཆོག་ཨ་ནི་རྣམ་པ་ལྷན་རྒྱས་ཚོ་གཟིགས་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ད་སང་ཉིན་ད་ཚེས་པ་6དེ་ལ་སྐུ་ཡི་འཁྲུངས་སྐར་རེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཐུགས་སྙན་པོ་དང་དགའ་དགའ་སྤྲོ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ཁ་ལོ་ར་ཌོ་ང་ཚོ་སྐུའི་གོ་སྟོན་གྱི་མཛད་སྒོ་དེ་ལ་ཨ་ནི་ཚང་མ་མཇལ་ཡོང་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་སང་ཉིན་སྤྱི་ཟླ་7པའི་ཚེས་པ་4གི་ཉིན་མོ་གི་ཞོགས་ཀས་དེ་ལ་མཇལ་ཡོང་། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཞལ་གསུང་འབྱོན་པ་ཉིད། ཨོ་རྗེ་ཡ་མེར་མི་མོ་བདེ་མེར་བཞུགས། ངའི་ཕ་ཡུལ་ངའི་གངས་ལྗོངས་རི་མཐོན་པོ་ཇོ་གླང་མ་རེད། ཨོ་ཕྱག་དང་མཆོད་པ་ཁྱེད་ལ་འབུལ། བྱམས་སྙིང་རྗེའི་མེ་ཏོག་འཛུམ་མེར་བཞད། ཨོ་ངའི་ཕ་ཡུལ་གངས་ལྗོངས་ལུང་པ་ཡིན། མདང་སེམས་རྨི་ལམ་ཡག་པོ་རྨིས། བོད་ཁ་བ་ཅན་གྱི་ཞིང་ཁམས་སུ། གངས་དཀར་པོ་ཨོ་ཞལ་གསུང་འབྱོན་པ་ཉིད། ཨོ་རྗེ་ཡ་མེ།